ཀ། ཁ། ག། ང་། ཅ། ཆ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཛ། ཝ། ཞ། ཟ། འ། ཡ། ར། ལ། ཤ། ས། ཧ། ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ལྷ་བཏགས་ལྷ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ཁ་ལ་བཏགས་ཁླ། བ་ལ་བཏགས་བླ། ས་ད་བཏགས་སྡ། ར་ལ་བཏགས་རླ། ས་ལ་བཏགས་སླ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཀ་ཀ་ག་ཀག། ཀ་ཀ་ང་ཀང་། ཀ་ཀ་ད་ཀད། ཀ་ཀ་ན་ཀན། ཀ་ཀ་བ་ཀབ། ཀ་ཀ་མ་ཀམ། ཀ་ཀ་ར་ཀར། ཀ་ཀ་ལ་ཀལ། ཀ་ཀ་ས་ཀད། ལ་ག་ས་ལག། གོ་ཅ་ན་རོ་ཅོ་ད་གཅོད། གོ་ཉ་གི་གུ་ཉི་ས་གཉིས། གོ་ད་གི་གུ་དི་ང་དིང་། གོ་ད་ག་ས་དག། གོ་ན་ན་རོ་ནོ་ང་ས་གནོང་། གོ་ཙ་བ་ས་གཙབ། གོ་ཞ་གི་གུ་ཞི་ག་ས་གཞིག། གོ་ཟ་གི་གུ་ཟི་ག་ས་གཟིག། གོ་ཡ་ན་རོ་ཡོ་ར་ཡོར། གོ་ཤ་གི་གུ་ཤི་ན་གཤིན། གོ་ས་ཞབས་ཀྱུ་སུ་ང་ས་གསུངས། དོ་ཀ་ན་རོ་དོ་ན་དོན། དོ་ག་ག་དགག། དོ་ང་ན་རོ་དངོ་ས་དངོས། དོ་པ་ན་རོ་པོ་ན་དཔོན། དོ་ཝ་ང་དབང་། དོ་མ་ན་རོ་མོ་ད་མོད། དོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། དོ་ག་ཡ་བཏགས་གྱ་འགྲེང་བུ་གྱེ། དོ་པ་ཡ་བཏགས་པྱ་ན་རོ་པྱོ་ད་པྱོད། དོ་ཝ་ཡ་བཏགས་ཝྱ་ང་ས་དབྱངས། དོ་མ་ཡ་བཏགས་མྱ་ལ་དམྱལ། དོ་ཀ་ར་བཏགས་ཀྲ་གི་གུ་ཀྲི་ག་དཀྲིག། དོ་ག་ར་བཏགས་གྲ། དོ་པ་ར་བཏགས་པྲ་ལ་པྲལ། དོ་བ་ར་བཏགས་བྲ་ན་རོ་བྲོ་ལ་བྲོལ། བོ་ཀ་ག་བཀག། བོ་ག་ག་ས་འགག། བོ་ཅ་ག་བཅག། བོ་ཏ་ག་བཏག། བོ་ད་ག་བདག། བོ་ཙ་ག་བཙག། བོ་ཞ་ག་བཞག། བོ་ཟ་ཟ། བོ་ཤ་ག་ཤག། བོ་ས་ག་སག། བོ་ར་ཀ་བཏགས་རྐ་མ་རྐམ། བོ་ར་ག་བཏགས་རྒ་ད་རྒད། བོ་ར་ང་བཏགས་རྔ་ད་རྔད། བོ་ར་ཇ་བཏགས་རྗ་ན་རོ་རྗོ་ད་རྗོད། བོ་ར་ཉ་བཏགས་རྙ་ན་རྙན། བོ་ར་ཏ་བཏགས་རྟ་ག་རྟག། བོ་ར་ད་བཏགས་རྡ། བོ་ར་ན་བཏགས་རྣ་ག་རྣག། བོ་ར་ཙ་བཏགས་རྩ་ད་རྩད། བོ་ར་ཛ་བཏགས་རྫ་ང་རྫང་། བོ་ས་ཀ་བཏགས་སྐ་ང་སྐང་། བོ་ས་ག་བཏགས་སྒ་ག་སྒག། བོ་ས་ང་བཏགས་སྔ་ག་ས་སྔག། བོ་ས་ཉ་བཏགས་སྙ་ག་སྙག། བོ་ས་ཏ་བཏགས་སྟ་ད་སྟད། བོ་ས་ད་བཏགས་སྡ་ད་སྡད། བོ་ས་ན་བཏགས་སྣ་ན་སྣན། བོ་ས་ཙ་བཏགས་རྩ་ལ་རྩལ། བོ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ག་རྐྱག། བོ་ག་ཡ་བཏགས་གྱ་ང་གྱང་། བོ་ཀ་ར་བཏགས་ཀྲ། བོ་ག་ར་བཏགས་གྲ་ག་གྲག། བོ་ས་ར་བཏགས་ས་ང་སང་། བོ་ཀ་ལ་བཏགས་ཀླ་ག་ཀླག། བོ་ས་ཏ་བཏགས་སྟ། བོ་ར་ལ་བཏགས་རླ། བོ་ས་ལ་བཏགས་སླ་ང་སླང་། བོ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། བོ་ར་ག་བཏགས་རྒ་ཡ་བཏགས་རྒྱ། བོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་སྐྱང་། བོ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ར་སྒྱར། བོ་ས་ཀ་བཏགས་སྐ་ར་བཏགས་སྐྲ་ད་སྐྲད། བོ་ས་ག་བཏགས་སྒ་ར་བཏགས་སྒྲ་ག་གུ་སྒྲི་ག་ས་འགྲིག། མོ་ག་ག། མོ་ག་ར་གར། མོ་ང་ག་ངག། མོ་ཆ་ན་ཆེན། མོ་ཇ་ལ་མཇལ། མོ་ཉ་མ་མཉམ། མོ་ཐ་ཐ། མོ་ད་ང་དང་། མོ་ན་ག་ནག། མོ་ཚ་ང་ཚང་། མོ་ཙ་ད་ཙད། མོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ན་མཁྱེན། མོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། མོ་ཁ་ར་བཏགས་ཁྲ་ང་ཁྲང་། མོ་ག་ར་བཏགས་གྲ་གི་གུ་གྲི་ན་དྲིན། འོ་ཁ་ཡ་བྱི་ཁོ་ར་འཁོར། འོ་ག་ག་འགག། འོ་ཆ་ད་ཆད། འོ་ཇ་གི་གུ་ཇུ་ག་འཇུག། འོ་ཐ་ག་ཐག། འོ་ད་ག་དག། འོ་ཕ་ང་འཕང་། འོ་བ་ག་བག། འོ་ཚ་ན་རོ་ཚོ། འོ་ཙ་ག་ཙག། འོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ག་ཁྱོག། འོ་ག་ཡ་བཏགས་གྱ་ང་གྱང་། འོ་ཕ་ཡ་བཏགས་ཕྱ་ན་རོ་ཕྱོ། འོ་བ་ཡ་བཏགས་བྱ་ང་བྱང་། འོ་ཁ་ར་བཏགས་ཁྲ་ང་ཁྲང་། འོ་ག་ར་བཏགས་གྲ་ང་གྲང་། འོ་ད་ར་བཏགས་དྲ། འོ་ཕ་ར་བཏགས་ཕྲ་ག་ཕྲག། འོ་བ་ར་བཏགས་བྲ་གི་གུ་བྲི། འོ་བ་ར་བཏགས་བྲ་ན་རོ་བྲོ་ག་བྲོག། ཕ་ཕ་ད་ཕ།